ལ་སོགས་པ་རྣམས། དེ་མི་མཇེད་འཇིག་རྟེན་གྱི་ཁམས་འདི་ན་ནམ་བྱོན་པའི་ཚེ། རྫུ་འཕྲུལ་སྟོབས་ཀྱིས་འདིར་ཡོང་ནས། སངས་རྒྱས་མཆོད་ཅིང་དམ་ཆོས་ཉན་གསུངས་ན། རང་ཉིད་དུ་རྫུ་འཕྲུལ་ཐོགས་པ་མེད་པ་མངའ་བའི་སྟོབས་དེས། དེ་ཞིང་ཁམས་འདི་ན་ཡང་ཡོང་ནས་སངས་རྒྱས་དེ་དག་གི་མཆོད་པ་རྒྱ་ཆེན། དེ་རབ་འབྱམས་ཞིང་གི་རྣམ་འཕྲུལ་གྱིས་མཆོད་ཅིང་སངས་རྒྱས་དེ་དག་གིས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བ་རྣམས་ཉན་ནས། དེ་སླར་ཡང་བདེ་ཆེན་ཞིང་ཁམས་སུ་ཐོགས་པ་མེད་པར་འགྲོ་བར་ཤོག་གསུངས་ན། ད་ཆོས་འཁོར་བསྐོར་བ་རྣམས་ཉན་པའི་རྗེས་ཐོག་དེ་ནས། སླར་ཡང་ནུབ་ཕྱོགས་བདེ་བ་ཆེན་པོའི་ཞིང་ཁམས་དེ་རྫུ་འཕྲུལ་གྱི་སྟོབས་ཀྱིས་ཐོགས་པ་མེད་པར་འགྲོ་ནུས་པར་ཤོག་ཅེས་གསུངས། དེ་ལྟ་བུའི་སྨོན་ལམ་འདི་ཐམས་ཅད་ད་རྒྱུ་ཚོགས་བསགས་སྔོན་སོང་བ་དེ་ནས་འགྲུབ་ནི་ཟིག་རེད། དེས་ན་ད་ལྟ་ནས་ཕྱོགས་གཅིག་ནས་ཚོགས་བསགས། ཕྱོགས་གཅིག་ནས་སྨོན་ལམ་འདེབས་དགོས་ནི་རེད། ཚོགས་བསགས་ཟིག་ཤུགས་ཀྱིས་མེད་ཀྱི་སྨོན་ལམ་བཟང་ངན་གང་འགྲུབ་དགོས་ན་འགྲུབ་ནི་མ་རེད། རང་རང་སྨོན་ལམ་ཏག་ཏག་བཏབ་གི་ད་ནས་ཙམ་མ་སྨོན་ལམ་འགྲུབ་ནི་མ་རེད། ཁྱོད་ཚེ་རིང་ཟིག་སྨོན་ལམ་བཟང་པོ་བཏབ་ནི་གི་མཚམས་མ་ཚེ་རིང་ཟིག་བསྡད་ན། ཁྱོད་ཤི་འགྲོ་བར་ཤོག་ཟིག་དེ་སྨོན་ལམ་ངན་པ་བཏབ་ནི་གི་ཤི་འགྲོ་ཐབས་ཐོན་དཀའ་ནི་རེད། ཚོགས་བསགས་སྒྲིབ་སྦྱོང་གི་ནུས་པ་ཟིག་སྔོན་སོང་མེད་དུས་གང་ཆེན་པོ་ཡིན་རུང་འགྲུབ་དཀའ་ནི་རེད། ད་འུ་ཅག་གི་བླ་མ་ཟིག་ཁྱེད་མ་འཆུག་ཟིག་རེད་ཟིག་ཅིག་བླ་མའི་དབུ་འཕང་མེད་ད་རེད་ཟིག་ཅིག་བདེ་བ་ཅན་ན་དྲང་ཨ་ཐུབ་ད་ཧ་ཡེ་གི་བ་ནི་རེད་མོ་ད་ནི། དེ་བླ་མའི་ཡིན་ན་མིན་ན་དབུ་རྡུང་ཐེ་རྡོ་བཞག་འཕང་བཏང་ནི་འདྲ་ཟིག་གི་ཅིག་འཕང་བཏང་ཞིག་ཟིག་དཀར་བའི་འོག་གི། ད་གུ་རུ་རིན་པོ་ཆེའི་རྣམ་ཤེས་བར་དོ་ཆུ་ལེན་བཞིན་དུ་འཁྱམས། མཐོ་རིས་འགྲམ་དུ་དེ་ལ་སྐབས་ལས་ཡོད་གསུངས་ནི་རེད་མིན་གི། རྩེད་མོ་ཟིག་ཡིན་གསུངས་མེད་གི། ད་སྨོན་ལམ་ཨེ་འགྲུབ་མི་འགྲུབ། སྨོན་ལམ་འགྲུབ་པའི་རྒྱུ་ཡོད་དགོས་ནི་རེད། རྒྱུ་གང་ཡིན་ནི་རེད་ཟེར་ན་བསོད་ནམས་ཀྱི་ཚོགས་བསགས་པ་དེ་ཡིན་ནི་རེད། ཚོགས་བསགས་ཟིག་ཡོད་ན་ད་དེའི་འབྲས་བུ་ཟིག་སྨོན་ལམ་མ་བཏབ་ན་ལོས་ཡོད་ཤེས་བསམ་རྒྱུ་ཡོད་ནི་མ་རེད། ད་རང་གི་ཚོགས་བསགས་དང་སྨོན་ལམ་འོད་དཔག་མེད་ཀྱི་ཐུགས་བསྐྱེད་ནུས་པ་ཆེ་ག་གཏོར་གཏོང་སྤང་གཏོང་ཟིག་མ་ཡིན་ན། དེ་བདེ་བ་ཅན་ན་ཞེ་རྒྱུ་དང་འབྲས་བུ་འགྲུབ་དཀའ་ནི་ཡིན་ནི་རེད། ད་བསོད་ནམས་ཕྲན་བུ་ཟིག་ཡོད་སྐད་ཡིན་ཀྱང་སྨོན་ལམ་འདེབས་ལུགས་མ་རེད་ན་ལྡོག་ཕྱོགས་ཀྱི་འབྲས་བུ་འབྱུང་ནི་རེད། གནའ་སྔོན་མ་ཟིག་རྒྱ་གར་གྱི་ཡུལ་གཞོན་ནུ་གཏོང་ཐུབ་ཟེར་གྱི་མྱི་དཔའ་བོ་ཟིག་ཡོད་ནོ། དེ་མཐའ་སྔ་མ་ཡི་དམག་མང་བོ་ཟིག་གི་རུབ་བརྒྱབ་བས་བསད་སོང་ནི་རེད། བསད་སོང་བའི་སྐབས་ཁུར་གི་ཞེ་སྡང་གི་མཚམས་སྦྱར་ཡི་ད་དེ་སྨོན་ལམ་ལོག་འདེབས་ངན་པ་ཟིག་བཞག་ནོ། དེ་ཁུར་གི་བསོད་ནམས་ཟིག་ཆི་ཟིག་བསགས་མྱོང་ནི་རེད་ཟེར་ན་ཁུར་གི་ཤ་རུས་པ་ཡི་བསོད་སྙོམས་ཟིག་སྐོར་ཟིག་འབུལ་མྱོང་ནོ། དེ་དགེ་བའི་སྟོབས་དག་སྨོན་ལམ་གྱི་མཐའ་དུ་གྲུབ་སོང་ཡིན། སྨོན་ལམ་ལོག་འདེབས་ཡིན་ནི་རེད། མཐུ་ལོག་པ་ཡིས་གྲུབ་སོང་ནི་རེད། གནོད་སྦྱིན་འབྲོག་གནས་ནག་པོ་ཟེར་རྒྱུ་འགྱུར་སོང་ནི་རེད། ཡང་མཁན་སློབ་ཆོས་གསུམ་གྱི་སྐྱེས་རབས་སྔོན་མ་ཡི་བསམ་བློ་བཏང་ན་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་སྔ་བའི་ཞིང་གི་དུས་སུ་དང་། བུ་སྤུན་གསུམ་གྱི་རྟེན་འབྲེལ་དོན་ན་སྨོན་ལམ་བཟང་བོ་བཏབ་འདུག་སྟེ། ས་རྡོ་ཀ་སི་གླང་རྒན་ཟིག་ཡོད་ནོ། གླང་རྒན་གྱི་སྨོན་ལམ་ལོག་འདེབས་ཡིན་རེད། ཁྱེད་སྲིན་པོ་ཡ་གཅིག་གི་བསྟན་གཞི་གཙུག་ལག་ཁང་བཞེངས་ནི་ཡིན་ས་གི། གཅིག་གི་བསྟན་པ་རབ་བྱུང་གི་སྡེ་བཙུགས་ནི་ཡིན་ས་གི། གཅིག་གི་བསྟན་དགྲ་ཚར་བཅད་དེ་བསྟན་པ་དྲངས་ནི་ཡིན་ཟེར་སྨོན་ལམ་འདེབས་དགོས་ནི་རེད། དེ་མོ་ཡིན་ནི་ཡིན་ས་གི། ད་ནི་ཁོས་ཁྱེད་གསུམ་གྱི་ཡར་བཙུགས་ནོ་མར་བཤིག་ཐུབ་པར་ཤོག་ཟེར་སྨོན་ལམ་བཏབ་བཏང་ནོ། དེ་རྒྱལ་པོ་གླང་དར་མ་འུ་དུམ་བཙན་པོར་སྐྱེས་ནི་ཡིན་མོ། ཁུར་གེ་མཆོད་རྟེན་ལས་ཟིག་ས་རྡོ་ཁུར་གི་བསྡད་ནོ་བསོད་ནམས་ཟིག་ཡོད་ནི་རེད། དེ་ཡོད་ཀྱང་ཁུར་གི་སྨོན་ལམ་ལོག་འདེབས་ཡིས་བཏང་ནི་རེད། རེད་ད་བསོད་ནམས་ཡོད་ནོ་སྟབས་གི་སྨོན་ལམ་གི་མཐུ་གྲུབ་སོང་ནི་རེད། དེ་མྱི་ལོ་70འི་བར་བོད་གངས་ཅན་གྱི་ལྗོངས་ནས་བསྟན་པ་བསྣུབས་ནི་ཡིན་མོ། ད་ལྟའི་སྐབས་ཡིན་ན་སངས་རྒྱས་བྱང་སེམས་དང་གུ་རུའི་སྤྲུལ་པ་བར་མ་ཆད་པར་བྱོན་ཡིན་འགྲོ་དོན་རེ་མཛད་ན། དེ་དེ་ལོག་སྒྲུབ་བྱེད་མཁན་རེ་ཡོད་རྒྱུ་ལྷ་ཁ་དཀར་གི་རྩིབ་ན་འདྲེ་ངན་ནག་རེ་ཡོད་རྒྱུ་ཆི་རིགས་ཡིན་ན། དེ་དེ་གི་ནི་ཡོད་དར་རྒྱུ་ཟིག་ཡིན་སྲིད་མོ། དེ་ལྟ་ཡང་ངོ་མས་བཤད་ན་བཟང་བོ་ཡིན་པའི་རྟགས་མཚན་རེད། བཟང་བོའི་རྟགས་མཚན་ཡིན་ཟིག་ཆི་རེད་ཟེར་ན། གུ་རུ་རིན་པོ་ཆེ་གསོན་ཁྲག་ཡིས་བཏང་ནི་རེད། བཻ་རོ་ཙ་ནའི་དབུ་བརྒྱུད་མང་བོ་མྱོང་ལ་དུ་སོ་བལྟས་ན། དེ་ཤེས་ཐུབ་རྒྱུ་ཅན་ཟིག་ཡིན་ནི་རེད། དེ་གནའ་ཟིག་བན་རྒན་ཉམ་ཆུང་ཟིག་ཡོད་ནོ། བན་རྒན་ཉམ་ཆུང་ནི་རེད་ནི་ཟུར་གི་ཉོ་དོན་མེད་ཆེ་གི་དོན་དག་མེད་ས་ནས་གཉིད་ལས་ཏག་ཏག་ཡེ་གི་བསྡད་ནི་རེད། བན་རྒན་གི་མགོན་པོ་ཚོགས་བདག་གི་བསྙེན་པ་དང་ཤོས་སུ་བཏོན་བཏང་ཡོད་རེད། ཁོ་ཚེ་འདི་ད་ཚང་མས་བརྙས་བཅོས་ཡེ་གི་འདུག་གི་ད་སྐྱེ་བ་ཕྱི་མ་ཡི་ཐམས་ཅད་ཧ་ར་དབང་དུ་བསྡུ་ཐུབ་ནས་དབང་ཐང་ཅན་ཟིག་སྐྱེ་བ་ལེན་པར་ཤོག་ཟེར་ཡང་སྨོན་ལམ་ལོག་འདེབས་བཏང་ནོ། དེ་ཉག་སྐད་མགོན་པོ་རྣམ་རྒྱལ་གྱི་སྐྱེ་བ་བླངས་སོང་ནི་ཡིན་མོ། ད་དེ་འདྲ་འདྲ་སྤྱིར་ན་སྨོན་ལམ་ཁྱད་པར་དུ་འཆི་ཁའི་མཚམས་སྦྱོར་དུ་འགྲུབ་ཙ་ནི་རེད། དེས་ན་དགེ་བ་སྣ་རེ་འགྲུབ་ཀྱང་སྨོན་ལམ་བཟང་བོ་རེ་བཏབ་པས། དེ་དགེ་བ་སེམས་ཅན་ལ་བསྔོ་དགོས་ནི་རེད། ཁྱད་པར་དུ་བདེ་སྨོན་འདི་རྒྱུ་གི་ཐད་ནས་སྒྲུབ་སླ་ཞིང་འབྲས་བུའི་ཐད་ནས་འགྲུབ་སླ་ནས་དེ་ཉེ་ལམ་རྨད་དུ་ཞིག་བྱུང་བ་ཟིག་ཡིན་ནི་རེད། དེ་བསྒྲུབས་ན་མྱི་སུ་ཡིན་ན་བདེ་བ་ཅན་ན་སྐྱེ་རྒྱུའི་སྐབས་ལས་མ་ཡོད་ནི་རེད། དེ་བདེ་བ་ཅན་ན་སྐྱེས་སོང་དུས་ཆི་མོ་སྡུག་རུང་དེ་ལས་ཀྱི་དབང་གིས་ངན་སོང་སྐྱེ་མི་དགོས་གི། སངས་རྒྱས་ཀྱི་སྨོན་ལམ་གྱི་མཐུ་བཙན་སོང་ནས་གི་མཐར་ཐུག་ངོ་མ་སངས་རྒྱས་ཐོབ་རྒྱུ་མ་གཏོགས་ད་གཞན་ན་ལྡོག་འགྱོ་ས་ཟིག་ཡོད་ནི་མ་རེད། ད་ནི་ཞིང་ཁམས་ཀྱི་བཀོད་པ་ཡིད་ལ་བྱས་ཏེ་སྨོན་པ་དེ་ཐུག་ནི་རེད། ད་འདིའི་ཞིང་ཁམས་ཀྱི་བཀོད་པ་འདི་སྤྱི་དང་བྱེ་བྲག་གི་བཤད་པ་གཉིས་ཡོད་ནི་ནང་གི་དང་པོ་སྤྱི་བཤད་པ་ཡིན་ནི་རེད། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81། སངས་རྒྱས་ཞིང་ཀུན་གྱི་ཡོན་ཏན་བཀོད་པ་ཐམས་ཅད་ཀྱིས། བསྡོམས་པ་ཞིང་ཁམས་ཀུན་ལས་ཁྱད་འཕགས་བླ་ན་མེད། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག་ཅེས་གསུངས་ན། ད་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་གསུངས་རྒྱུ་དེ་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81གི་སངས་རྒྱས་ཀྱི་ཞིང་ཁམས་ཀུན་གྱི་ཡོན་ཏན་བཀོད་པ་ཐམས་ཅད་དེ་ཕྱོགས་གཅིག་ག་བསྡམས་བཞག་ནི་འདྲ་ཟིག་གི་ཞིང་ཁམས་གཞན་དག་ཀུན་ལས་ཀྱང་ཁྱད་དུ་འཕགས་ཤིང་ཕུན་སུམ་ཚོགས་པ། དེ་བླ་ན་མེད་པ་ཞིག་བཟང་རྒྱུའི་ཐུགས་བསྐྱེད་དེའི་སྨོན་ལམ་བཏབ་ནི་རེད། དེ་དེའི་ཐོག་ནས་བསྐལ་པ་དུ་བའི་མང་ཟིག་སངས་རྒྱས་གཞན་ལས་ལྷག་པའི་ཚོགས་བསགས་ཡིན། དེ་ཞིང་ཁམས་ཡོངས་སུ་སྦྱངས་ཡིན་ད་ལྟ་མངོན་དུ་མཛད་ནི་ཡིན་ནི་གི། དེ་དེ་ལྟ་བུའི་ཞིང་ཁམས་བཟང་བ་བདེ་བ་ཅན་དེ་བདག་ཅག་དད་པས་མོས་པའི་དགེ་རྩ་ཅན་ཡང་ཞིང་ཁམས་དེར་སྐྱེ་བར་ཤོག་ཅེས་གསུངས་ནི་རེད། ད་ཞིང་ཁམས་ཀྱི་བཀོད་པའི་ཡོན་ཏན་དང་འབྱོར་བ་བྱེ་བྲག་ཏུ་འདི་ནས་མར་གསུངས་ནི་རེད། དེ་ཞིང་ཁམས་དེའི་ཡོན་ཏན་གྱི་ཁྱད་པར་ཕྲན་བུ་ཙམ་ཡང་ད་ངོ་མའི་ཞིབ་གི་ཅིག་བཤད་དགོས་ཁ་ཆེ་ཤོག་ད་སངས་རྒྱས་ཀྱི་ལྗགས་ཀྱིས་དུས་བསྐལ་བའི་བར་དུ་བརྗོད་དགོས་ན་ཟད་མི་ཤེས་པ་ཡིན་ནི་རེད་ད་ནི། ད་འདི་ནས་སྤྲོ་བ་སྐྱེ་བ་འདི་ནི་ཚོགས་བསགས་པའི་རྟེན་ཙམ་ཟིག་གཅིག་ཅིག་ཟིག་བཤད་ན་དེ་དང་པོ་ས་གཞིའི་ཡོན་ཏན་གསུངས་པ་ནི་རེད། རིན་ཆེན་ས་གཞི་ཁོད་སྙོམས་ལག་མཐིལ་དེར། ཡངས་ཤིང་རྒྱ་ཆེ་གསལ་ཞིང་འོད་ཟེར་འབར། མནན་ན་ནམ་ཞིང་བཏེག་ན་འཕར་བྱེད་པ། བདེ་འཇམ་ཡངས་ཤིང་དེར་སྐྱེ་བར་ཤོག་ཅེས་གསུངས་ན། ད་རིན་ཆེན་ས་གཞི་ཁོད་སྙོམས་ལག་མཐིལ་དེར་གསུངས་ན་དེ་བདེ་བ་ཅན་གྱི་ས་གཞི་ཚང་མ་དོ་རིན་པོ་ཆེའི་ས་གཞི་ནི་རེད། རིན་པོ་ཆེ་སྣ་ཚོགས་ལས་གྲུབ་པ་ས་གཞི་གསུངས་ཀྱི། དེ་འཇིག་རྟེན་འདི་ན་མི་བསྐྱོད་པའི་རིན་པོ་ཆེའི་རིགས་མི་འདྲ་བ་སྣ་ཚོགས་ལས་གྲུབ་པ་ས་གཞི། ས་གཞི་དེ་ཡང་ཁོད་སྙོམས་པ། ཚེར་མ་དང་ངམ་གྲོག་དང་སྐུད་པ་ལ་སོགས་པ་མེད་ཅིང་། དེ་ལག་མཐིལ་ལྟར་དུ་མཉམ་པ། གསེར་གྱི་དྲ་བ་དག་དག་གིས་ཁེབས་ཏེ་ཡོད་པ། གང་ན་བལྟས་ཀྱང་མཐའ་དང་དབུས་ཟེར་རྒྱུ་ཟིག་མེད་པ་རྒྱ་ཆེན་པོ། དེ་ཡངས་ཤིང་རྒྱ་ཆེ་གསལ་ཞིང་འོད་ཟེར་འབར་གསུངས་ན་མཐའ་གྲུ་རྒྱ་ཆེ་ཞིང་ཁྱོན་ཡངས་པ་རེད། བཀྲ་ཞིང་ཤིན་ཏུ་མཛེས་པའི་འོད་ཟེར་གྱི་རི་མོ་ཅན། དེ་ཕྱི་གསལ་ནང་གསལ་གྱི་རྣམ་པ་ལྟ་བུ། གསལ་ཞིང་འོད་ཟེར་སྣ་ལྔའི་ཁ་དོག་དེ་ཕྱོགས་བཅུ་ན་ལམ་ལམ་དུ་འཕྲོ་ཤོར་ནས་དེ་མོ། མེ་ལོང་དག་པ་རྡུལ་གྱིས་མ་གོས་པའི་ནང་དེ་བཞག་ནི་འདྲ་ཟིག་དེ་སངས་རྒྱས་ཞིང་ཁམས་ཚད་མེད་པའི་རྒྱན་གྱི་གཟུགས་བརྙན་ནང་ནས། ས་གཞི་དེ་མ་དག་ས་རྡོ་ལྟ་བུ། དེ་བཀྲ་ཞིང་འཐས་པའི་རྣམ་པ་ཅན་མིན་ནི་རེད། མནན་ན་ནམ་ཞིང་བཏེག་ན་འཕར་བྱེད་པ་གསུངས་ན། རྐང་བས་མར་མནན་ན་སོར་བཞིའི་ཚད་དུ་ནེམ་ཞིང་། ཡར་བཀྱག་ན་སོར་བཞིའི་ཚད་དུ་ཡར་འཕར་བའི་འཕར་བ་ཅན་ནི་རེད། དེ་བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག་གསུངས། བདེ་འཇམ་ཡངས་ཞིང་དེར་སྐྱེ་བར་ཤོག་གསུངས་མོ། དེ་ས་གཞི་དེ་རྐང་བས་རེག་པ་ཙམ་གྱིས། དེ་ལུས་སེམས་ཀྱི་བདེ་བ་ཚད་མེད་པ་སྐྱེ་བར་བྱེད་ཅིང་དར་གོས་ཆེན་གྱི་འབོལ་གདན་ལྟར་དུ། དེ་རེག་བྱ་འཇམ་པ་ས་གཞི་ཐམས་ཅད་དུ། དེ་བཙིར་ཞིང་གུ་དོག་མོ་དེ་མོ་མ་ཡིན་པ་རེད། ཁོད་སྙོམས་ཤིང་མཐའ་གྲུ། དེ་ཡངས་པའི་ཞིང་ཁམས་དེ་ལྟ་བུར་སྐྱེ་བར་ཤོག་གསུངས་རེད། ད་དེ་ཡན་ཆོད་ཀྱི་ས་གཞི་གི་ཡོན་ཏན་རགས་རིམ་ཙམ་ཞིག་གསུངས་ནི་འོ་དེ་རེད། ད་བདེ་བ་ཅན་གྱི་ཞིང་ཁམས་དེའི་ཞིང་གི་ཡོན་ཏན་ནི། དེ་རིན་ཆེན་དུ་མ་ལས་གྲུབ་པའི་དཔག་བསམ་ཤིང་། ལོ་མ་དར་ཟབ་འབྲས་བུ་རིན་ཆེན་ལྗོན། དེ་སྟེང་སྤྲུལ་པའི་བྱ་ཚོགས་སྐད་སྙན་སྒྲས། ཟབ་དང་རྒྱ་ཆེའི་ཆོས་ཀྱི་སྒྲ་རྣམས་སྒྲོག་ངོ་མཚར་ཆེན་པོའི་ཞིང་དེར་སྐྱེ་བར་ཤོག་ཅེས་གསུངས་ན། ད་རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་གསུངས་ན་ཤིང་ལྗོན་པ་རེ་རེ་ཡི་རིན་པོ་ཆེ་དུ་མ་ལས་གྲུབ་པ། དཔེ་ཆ་བཞག་ན་རྩ་བ་གསེར་ཡིན་ཁ་ཅིག་ད་སྡོང་བོ་དངུལ་ཡིན་ནི། ཡལ་ག་བཻ་ཌཱུརྱ་ཡིན་ནི། ལོ་མ་ཤེལ་ཡིན་ནི། འདབ་མ་སྤུག་ཡིན་ནི། ད་མེ་ཏོག་དེ་མུ་ཏིག་དཀར་དམར་སྣ་ཚོགས་པ་ཡིན་ནི། དེ་ནས་འབྲས་བུ་ཡིན་མཚོན་ཁ་ཅིག་ད་རྡོ་རྗེའི་སྙིང་པོ་ལས་བྱས་པ་རྡོ་རྗེ་ཕལ་མོ་ལས་གྲུབ་པ་དེ་ལྟ་བུ། དེ་རིན་པོ་ཆེ་སྣ་བདུན་ལས་གྲུབ་སོང་ནི་ད། ཡང་ལྗོན་ཤིང་འགའ་རེ་རིན་པོ་ཆེ་སྣ་རེ་རེ་ལས་གྲུབ་པའི་ལྗོན་ཤིང་རེད། ཤིང་དེ་དག་ཐམས་ཅད་ཀྱང་འཇམ་ཞིང་རེག་ན་བདེ་ལ། དེ་དྲི་ཞིམ་པོ་ཡོད་ནི་ལྷན་སྐྱེས་ཀྱི་དྲི་ཅན། འོད་དཔག་མེད་ཀྱི་དཔག་ཏུ་མེད་པའི་བསོད་ནམས་འདི་རང་ཉིད་ཀྱི་བསོད་ནམས་བསགས་ནས་དབང་གི་འབྲས་བུ། དེ་དཔག་བསམ་གྱི་ཤིང་འདོད་དགུ་ཐམས་ཅད་བསམ་པ་ལྟར་འབྱུང་བའི་ནོར་བུ། ད་མཐའ་སྐོར་ཐམས་ཅད་ན་དེ་ཤིང་ཏཱ་ལའི་ལྗོན་ཤིང་གི་འཕྲེང་བས་བསྐོར་ཡི་བསྡད་པ་ནི། ཤིང་དེ་ཆོ་གི་ཡལ་ག་ལོ་མ་རླུང་གིས་བསྐྱོད་འོང་དུས་དེ་དྲི་ཞིམ་པོ་བྲོ་ནི་རེད། སྒྲ་སྙན་པོ་ཉན་ན་དེ་ཉན་པས་ཆོག་མི་ཤེས་པ་དེ་མོ་སྙན་པོ་ཟད་མ་ཤེས་པ་དེ་མོ་སྒྲ་སྙན་འབྱུང་ནི། ཤིང་དེ་ཚོ་རེ་རེ་བཞིན་དུ་ཀྱི་ཁ་དོག་འདྲ་མི་འདྲ་བ་དུ་མས། དེ་ཁ་དོག་སྣ་ཚོགས་ཀྱི་སོ་སོར་མ་འདྲེས་པར་ཤེས་ཡི་དོ་ནི། དེ་ཁ་དོག་སྣ་ཚོགས་པའི་ས་གཞི་རྣམ་པར་བཀྲ་བ་མཛེས་ཤིང་ཡིད་དུ་འོང་བ་ཡིན་ནི། དེ་ལོ་མ་དར་ཟབ་འབྲས་བུ་རིན་ཆེན་ལྗོན་གསུངས་ན། ད་ལོ་མ་ཐམས་ཅད་རིན་པོ་ཆེའི་རྒྱན་སྣ་ཚོགས་པ་དང་ནི་དར་ཟབ་ཀྱིས་བརྒྱན་འདུག་ནི། འབྲས་བུ་དང་མེ་ཏོག་སྣ་ཚོགས་པ་དེ་སོགས་རིན་པོ་ཆེའི་དྲ་བ་དང་དྲ་བ་ཕྱེད་པ་དང་དྲིལ་བུ་དང་གཡེར་ཁ་དང་རྔ་ཡབ་ལ་སོགས་པའི་རྒྱན་གྱིས། དེ་བརྒྱན་ཏེ་ཡོད་ནི་ནོར་བུ་རིན་པོ་ཆེ་སྣ་ཚོགས་ཀྱིས་ཀྱང་བརྒྱན་བཞག་ཡོད་ནི། དེ་དེ་སྟེང་སྤྲུལ་པའི་བྱ་ཚོགས་སྐད་སྙན་སྒྲས་གསུངས་ན། ད་དེ་ལྟ་བུའི་ཤིང་ལྗོན་པ་རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་ཡོད་པའི་སྟེང་ན། དེ་ངན་འགྲོའི་སེམས་ཅན་དུད་འགྲོ་མ་ཡིན་པའི་ཡང་སྤྲུལ་པའི་བྱ་རིགས་སྣ་ཚོགས་པ། ཀ་ལ་པིང་ཀ་དང་ཁུ་བྱུག་དང་ནེ་ཙོ་ལ་སོགས་པ། དེ་སྤུ་སྡུག་འཇའ་ཚོན་གྱི་རི་མོ་བཀྲ་བ་ཅན། དུང་གི་མདོག་ལྟར་དཀར་བ། གཡུའི་མདོག་ལྟར་སྔོ་ནི། བྱུ་རུའི་མདོག་ལྟར་དམར་བ། ཨིན་དྲ་ནི་ལའི་མདོག་ལྟར་ལྗང་ཁུ་ལ་སོགས་པ། ད་གཟུགས་དབྱིབས་ཀྱང་ཐ་དད་དུ་མི་འདྲ་བ་སྣ་ཚོགས་པ། ད་མཐོང་བ་ཙམ་གྱིས་ཡིད་འཕྲོག་པར་བྱེད་ནུས་ནི། དེ་དེ་མོ་ཡོད་ནི་རེད། ཟབ་དང་རྒྱ་ཆེའི་ཆོས་ཀྱི་སྒྲ་རྣམས་སྒྲོག་གསུངས་ཏེ། ད་དེ་ལྟ་བུའི་བྱ་དང་བྱིའུ་རིགས་སྣ་ཚོགས་དེ་དག་གིས་ཀྱང་སྐད་སྙན་པའི་སྒྲ་ལས། དེ་ཆོས་ཀྱི་སྒྲ་ཡང་རེད། ཟབ་དང་རྒྱ་ཆེའི་ཆོས་ཀྱི་སྒྲ་དང་དཀོན་མཆོག་གསུམ་གྱི་ཡོན་ཏན་དང་ནི་འོད་དཔག་མེད་ཀྱི་མཚན་དང་། དེ་དེའི་ཆེ་བ་བརྗོད་པའི་སྒྲ་དང་མི་རྟག་ཞེ་སྡང་བདག་མེད་ལ་སོགས་པ་སྟོན་པའི་ཆོས་ཀྱི་སྒྲ། དེ་རང་ཤུགས་ཀྱིས་འབྱུང་ཁོ་ནི། མདོ་དང་སྔགས་ཀྱི་ཆོས་ཚུལ་སྟོན་པའི་སྒྲ་རྣམ་པ་སྣ་ཚོགས་སྒྲོག་པས་ན། དེ་ངོ་མཚར་ཆེན་པོའི་ཞིང་དེར་སྐྱེ་བར་ཤོག་གསུངས་ཏེ། ཞིང་དེར་སྐྱེས་པ་ཐམས་ཅད་ཀྱི་སེམས་ཀྱི་འཁྲུལ་རྟོག་སྐད་ཅིག་གིས་ཞི་ནས་བདེ་དང་སྟོང་པའི་ཡེ་ཤེས་ཚད་མེད་པ་རྒྱུད་དུ་སྐྱེས་པ་ལ་སོགས་པ། ད་ངོ་མཚར་ཆེན་པོའི་ཞིང་ཁམས་བདེ་བ་ཅན་དེར་སྐྱེ་བར་ཤོག་ཅིག་གསུངས། ད་ལྟ་ཡན་ཆོད་ཀྱི་ཞིང་གི་ཡོན་ཏན་བསྟན་ནི་རེད། ད་ཆུ་དང་པདྨོའི་ཡོན་ཏན་ནི་གསུངས་ནི་རེད། སྤོས་ཆུའི་ཆུ་ཀླུང་ཡན་ལག་བརྒྱད་ལྡན་མ། དེ་བཞིན་བདུད་རྩིའི་ཁྲུས་ཀྱི་རྫིང་བུ་ནི། རིན་ཆེན་སྣ་བདུན་ཐེམ་སྐས་ཕ་གུས་བསྐོར། མེ་ཏོག་པདྨ་དྲི་ཞིམ་འབྲས་བུར་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པ་འཕྲོ། འོད་ཟེར་དེ་ལས་སྤྲུལ་པའི་སངས་རྒྱས་བརྒྱན། ཡ་མཚན་ཆེན་པོའི་ཞིང་དེར་སྐྱེ་བར་ཤོག་ཅེས་གསུངས་ན། ད་སྤོས་ཆུའི་ཆུ་ཀླུང་ཡན་ལག་བརྒྱད་ལྡན་མ་གསུངས་ན། ད་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཆུ་དེ་སྤོས་དྲི་ཞིམ་པོ་ཅན་གྱི་དྲི་དང་ལྡན་པའི་ཆུ་ཀླུང་། དཔེར་ན་ལྷའི་སྤོས་ཤིང་དེ་ཀུ་མ་ལ་ཟེར་གྱི་འདྲ་འདྲ། ཨ་ཀ་རུ་ཟེར་གྱི་འདྲ་འདྲ། རྒྱ་སྤོས་ཙན་དན་དྲི་སྙིང་ལ་སོགས་པའི་དྲི་དང་ལྔ་ལྡན་ནས། ཤིང་དེ་ཚོའི་རྩ་བ་ཆུ་ཡིས་གསོས་པས་ན་ཆུ་ཀླུང་ལས་ཀྱང་ཡང་སྤོས་ཀྱི་དྲི་ཞིམ་པོ་བྲོ་ནས་དེ་མོ། དེ་བཞིན་བདུད་རྩིའི་ཁྲུས་ཀྱི་རྫིང་བུ་རྣམས་གསུངས་ན། ད་རུང་དེས་མི་ཟད་པ་གི་ཆུ་ཀླུང་ཡན་ལག་བརྒྱད་ལྡན་ན། དེ་གསེར་གྱི་བྱེ་མ་བརྡལ་བས་ན་འདམ་རྙོག་དང་བྲལ་བའི། འདམ་གྱི་རྙོག་པ་དང་བྲལ་སོང་ནས་དེ་མོ་དར་འབབ་ཀྱི་ཆུ་བོ་དྭངས་ཤིང་གསལ་བ། མཐོང་ན་ཞིམ་པ། ཡང་ཞིང་འཇམ་པ། ལྟོ་བ་ལ་བདེ་བ་ལ་སོགས་པ། དེ་དྭངས་གསལ་ཡན་ལག་བརྒྱད་ལྡན་གྱི་ཡོན་ཏན་ལྡན་པ་དེ་མོ་ཡིན་ནི་རེད། ད་དེ་ལྟ་བུའི་ཡན་ལག་བརྒྱད་ལྡན་གྱི་ཆུ་བོ་མང་བོ་དེ་ཚོ་ཡི། དེ་མེ་ཏོག་སྣ་ཚོགས་ཀྱིས་ཁེབས་ཡོད་ནི་རེད། འབབ་སྟེགས་མཆོག་ཏུ་བདེ་བའི་སྤོས་ཀྱི་ཆུ་ཀླུང་དེ་དག་གི་ནང་ད་རོལ་རྩེད་དང་རྩེད་མོ་རྩེ་ཁྲུས་བྱེད་རྒྱུ་ལ་སོགས་པ་ཆེད་དུ་ཆུ་ཡ་ཞུགས་ན་ཞུགས་ནས། དེ་ནས་སྐྱེ་བོ་དེ་དག་གིས་གང་ལ་གང་འདོད་ཀྱི་འདོད་པའི་རྗེས་སུ་ཞུགས་པའི་རེག་བྱ་རེད། ཆུ་དྲོན་པོ་ཡིན་ནི་གི་ན་དྲོན་པོ་རེད་འགྲོ་ནི། བསིལ་མོ་ཡིན་ནི་གི་ན་བསིལ་མོ་རེད་འགྲོ་ནི། མར་ཆུ་གི་གདངས་ཟབ་ཚད་ཀྱང་གང་འདོད་ཀྱི་རྗེས་སུ་འགྲོ་ནི་རེད། ལོང་བ་མན་ཆད་ཙམ་ནུབ་མི་ཉན་གི་བསམ་ན་དེ་ལྟར་དུ་མི་ནུབ་ནི་རེད། ཡང་དེ་ལྟར་དུ་མགྲིན་པ་མན་ཆད་ནུབ་འགྲོ་ནི་གདངས་ཆེ་ལ་ལ་ཟིག་གི་དགའ་བསམ་ན་ཡང་དེ་ལྟར་དུ་འབྱུང་ནི། དེ་དེ་མོ་གི་མཚམས་མཚམས་སུ་བྱ་ངང་བ་དང་ནི་ངུར་བ་དང་ནི་ཁྲོང་ཁྲོང་དང་། དེ་ནས་གཅིག་ལྷའི་བྱ་ངར་ངུར་དང་ཀུ་རིན་ཏ་དང་ནེ་ཙོ་དང་རི་སྐེགས་དང་རྨ་བྱ་དང་ཀུ་ལ་ན་ལ་སོགས་པ། ད་སྡེ་སྣོད་གཞན་དག་ནང་སོགས་གསུངས་ཡོད་ལྟར་མོ་དེ་མོ་ཆེན་པོ་དེ་རྩེ་འཇོར་བ། དེ་བཞིན་བདུད་རྩི་ཁྲུས་ཀྱི་རྫིང་བུ་རྣམས། རིན་ཆེན་སྣ་བདུན་ཐེམ་སྐས་ཕ་གུས་བསྐོར་གསུངས་ན། ད་དཔེ་དེ་བཞིན་དུ་ཡང་བདུད་རྩིའི་ཆབ་རྒྱུན་འཁྱིལ་བའི་ཁྲུས་ཀྱི་རྫིང་བུ་དྲི་ཞིམ་པ་མཛེས་ཤིང་ཡིད་དུ་འོང་བ་དེ་སོགས་ཡིན། དེ་རིན་པོ་ཆེ་སྣ་བདུན་གྱི་ཐེམ་སྐས་དང་ནི་མུ་ཏིག་དམར་པོ་མུ་མེན་མཐིང་ཁ་ལ་སོགས་པ་ཕ་གུ་འདྲ་མི་འདྲ་གིས་བསྐོར་དོན་ནི། དེའི་ནང་ང་ཁྲུས་ལན་རེ་བྱས་བཞག་ན་ཏིང་ངེ་འཛིན་གྱི་ཁྱད་པར་དེ་མོ་རྒྱུད་དུ་སྐྱེས་དེ་ནི། དེ་མེ་ཏོག་པདྨ་དྲི་ཞིམ་འབྲས་བུར་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པ་འཕྲོ་གསུངས་ན། ད་ཁྲུས་ཀྱི་རྫིང་བུ་ཡོད་སའི་སྐྱེད་ཚལ་གྱི་འཁོར་ཡང་འཁོར་ཡོད་དེ། ལྷའི་མེ་ཏོག་ཨུཏྤལ་དང་ཨུ་དུམ་ཝ་ར་དང་། པདྨ་དང་པུཎྜ་རི་ཀ་ད་འུ་ཚོ་འཇིག་རྟེན་ཉེ་ཡོད་མི་དར་གྱི་ལྷའི་མེ་ཏོག་དེ་མོ་རེད། ཀུ་མུ་ད་དང་པདྨ་དཀར་པོ་ལ་སོགས་པ་དྲི་ཞིམ་པོའི་ཟེའུ་འབྲུ་དང་ལྡན་པའི་ཁྱབ་ཏུ་ཡོད་ནི། ཁྱད་པར་དུ་མེ་ཏོག་པདྨ་དེ་སོགས་རིན་པོ་ཆེ་སྣ་བདུན་གྱི་ཚོན་མདོག་ཅན་ཡོད་ནི། མེ་ཏོག་རེ་རེ་ཚོན་མདོག་འདྲ་མི་འདྲ་དེ་མོ་ཡོད་ནི། དེ་འོད་ཟེར་རྩེ་ལ་སྤྲུལ་སངས་རྒྱས་བརྒྱ། ཡ་མཚན་ཆེན་པོའི་ཞིང་དེར་སྐྱེ་བར་ཤོག་གསུངས་ན། པདྨ་རེ་རེའི་ཁ་རྒྱ་ཆེ་ཆུང་དཔག་ཚད་མང་བོ་ཡོད་ནི་རེད། ཆུང་བ་བོ་དཔག་ཚད་ཕྱེད་ཡིན་གསུངས་ཁོ་བོ། ཕྱེད་ནས་བཅུ་གི་བར་དུ་ནི། མེ་ཏོག་པདྨ་ཐམས་ཅད་ལས་འོད་ཟེར་བྱེ་བ་སྟོང་ཕྲག་36་འགྱེད་གི་ནི། དེ་འོད་ཟེར་དཔག་ཏུ་མེད་པ་དག་ཐམས་ཅད་ཀྱི་འོད་ཟེར་རེ་རེའི་རྩེ་ལས་ཀྱང་། དེ་བཞིན་གཤེགས་པའི་སྤྲུལ་པའི་སངས་རྒྱས་དང་། དེ་སྐུ་གཟུགས་དེ་སོགས་དཔལ་དང་གཟི་བརྗིད་འབར་བ་བྱེ་བ་སྟོང་ཕྲག་36་དྲུག་གིས་བརྒྱན་པ་དེ་མོ་འབྱུང་གསུངས་ནི་རེད། ད་ལྟ་ཐམས་ཅད་པོ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་གྲངས་ལས་འདས་པ། དེ་སངས་རྒྱས་མི་བཞུགས་པའི་ཞིང་ཁམས་གཞན་ན་བྱོན་ཡི་འགྲོ་བའི་དོན་མཛད་པར་སྟོན་པ་ལ་སོགས་པ། མདོར་ན་ཤིན་ཏུ་ཡ་མཚན་ཆེན་པོའི་ངོ་མཚར་གྱི་ལྟད་མོ་དང་ལྡན་པའི་ཞིང་ཁམས་དེར་སྐྱེ་བར་ཤོག་ཅེས་གསུངས་ཡི་སྨོན་པ་མཛད་ནི་རེད། ད་དེའི་སྣོད་ཀྱི་ཡོན་ཏན་བསྟན་ནི་རེད། ད་བཅུད་ཀྱི་ཡོན་ཏན་ནི་གསུངས་པ་ནི་རེད། མི་ཁོམ་བརྒྱད་དང་ངན་སོང་དགྲ་མ་སྐྲག་ཉོན་མོངས་དུག་ལྔ་དུག་གསུམ་ནད་དང་གདོན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་ཐམས་ཅད་ཞིང་དེར་ཐོས་མ་མྱོང་། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག་ཅེས་གསུངས་ཏེ། དེ་མི་ཁོམ་བརྒྱད་དང་ངན་སོང་དགྲ་མི་སྐྲག་གསུངས་ན། ད་ཞིང་ཁམས་བདེ་བ་ཅན་དེ་ན་དེ་མི་ཁོམ་པ་དང་ངན་སོང་ཟེར་ཡོད་ནི་མ་རེད། ཡོད་མ་དགོས། ད་མི་ཁོམ་བརྒྱད་ཟེར་གྱི་འདྲ་འདྲ། ངན་སོང་གསུམ་ཟེར་གྱི་འདྲ་འདྲ་གི་སྒྲ་ཙམ་ཡང་གོ་རྒྱུ་མ་རེད། དེ་སྒྲ་ཙམ་ཡང་རྣ་ལམ་དུ་མི་གྲག་པ་ཡིན་ན། དེའི་སྡུག་བསྔལ་ཟིག་ད་གང་ན་ཡོད་ཡོད་ནི་མ་རེད། དེ་ཉོན་མོངས་དུག་ལྔ་དུག་གསུམ་ནད་དང་གདོན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་ཐམས་ཅད་ཞིང་དེར་ཐོས་མ་མྱོང་གསུངས་ན། ད་སྡུག་བསྔལ་བརྒྱད་ཀྱི་ལས་ཉོན་ཡིན་ནི་རེད་ནི། དེ་ཉོན་མོངས་པ་དུག་ལྔ་དང་དུག་གསུམ་ཟེར་རྒྱུ་ཟིག་མེད་ལ། དེའི་སློང་བ་སྲོག་གཅོད་རྫུན་རྐུ་སོགས་ཀྱི་ལས་ཐམས་ཅད་ཀྱང་ཡོད་ནི་མ་རེད། ད་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་པ་དེ་དག་གིས་བསྐྱེད་པའི་འབྲས་བུའི་སྡུག་བསྔལ་གྱི་བྱེ་བྲག་དེ་དགྲ་གི་གསོད་གཅོད། དེ་འཕྲོ། འཕྲོག་རྒྱུ་བཅོམ་རྒྱུ་རྐུ་རྒྱུ་བླ་བཙག་རྐང་འདྲེན་བྱེད་པའི་སྡུག་བསྔལ་ལ་སོགས་པ་དེ་མོ་ཡོད་ནི་མ་རེད། རྒྱུ་ནོར་གྱིས་དབུལ་ཞིང་ཕོངས་པ་དེའི་རྐྱེན་གྱིས་ཡང་ཕན་ཚུན་ནང་འཁྲུག་ཡོད་རྒྱུ། ནང་འཁོན་ཡོད་རྒྱུ། ད་ནད་འདུ་བ་རྣམ་བཞི། དེ་ནས་ཕོ་གདོན་མོ་གདོན་ལ་སོགས་པ་གདོན་སྟོང་ཕྲག་80་ལ་སོགས་པ་ཚོར་བ་སྡུག་བསྔལ་ཅན་གྱི་དགྲ་ཐམས་ཅད་པོ་མདོར་ན་གཅིག་ཀྱང་ཞིང་ཁམས་བདེ་བ་ཅན་ན་ཐོས་པ་ཙམ་ཡང་མེད་ན་དངོས་སུ་འབྱུང་བ་ཟིག་ད་ཅུང་མེད་དེ་ཡོད་ནི་མ་རེད། དེ་དཔེ་མི་སྲིད་པ་ཟིག་ཡིན་རེད། ད་དེ་ལྟ་བུའི་བདེ་བ་ཆེན་པོའི་ཞིང་ཁམས་དེར་སྐྱེ་བར་ཤོག་ཅེས་གསུངས། བུད་མེད་མེད་ཅིང་མངལ་ནས་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་འཁྲུངས། ཐམས་ཅད་སྐུ་ལུས་འཆི་མེད་གསེར་གྱི་མདོག་དབུ་ལ་གཙུག་ཏོར་ལ་སོགས་མཚན་དཔེའི་རྒྱན། མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་དེར་སྐྱེ་བར་ཤོག་ཅེས་གསུངས་ན། ད་བུད་མེད་མེད་ཅིང་སྤྲུལ་པའི་ལྷ་མོའི་ཚོགས། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་འཁྲུངས་གསུངས་ན། ད་ཞིང་ཁམས་དེ་ན་སྐྱེས་པའི་ལུས་རྟེན་དམན་པའི་བུད་མེད་མེད་ཅིང་རེད། མངལ་ནས་སྐྱེ་བ་ཡང་མེད། ཞིང་ཁམས་དེར་སྐྱེས་ཚད་ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་རྫུས་ཏེ་འཁྲུངས་ནི་རེད། ཐམས་ཅད་སྐུ་ལུས་འཆི་མེད་གསེར་གྱི་མདོག་དབུ་ལ་གཙུག་ཏོར་ལ་སོགས་མཚན་དཔེའི་རྒྱན་གསུངས་ན། བདེ་བ་ཅན་ན་སྐྱེས་ཚད་པོ་ཐམས་ཅད་ཀྱི་སྐུ་ལུས་གཅིག་ཆེ་ཆུང་དང་མཐོ་དམན་དང་མཛེས་མི་མཛེས་ལ་སོགས་པ་ཁྱད་པར་ཡོད་ནི་མ་རེད། དེ་གསེར་གྱི་ཁ་དོག་དང་ལྡན་པའི་མདོག་དྭངས་ཤིང་གསལ་བ་རེད། དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་ལ་སོགས་པ། སྐྱེས་བུ་ཆེན་པོའི་མཚན་དང་དཔེ་བྱད་མང་པོས་བརྒྱན་ཏེ་ཡོད་ནི། དེ་མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་དེར་སྐྱེ་བར་ཤོག་གསུངས་ན། ད་ལྷའི་མིག་གི་མངོན་ཤེས་དང་ལྷའི་རྣ་བའི་མངོན་ཤེས། རྫུ་འཕྲུལ་གྱི་མངོན་ཤེས། སྔོན་གནས་རྗེས་དྲན་གྱི་མངོན་ཤེས་རེད། གཞན་སེམས་ཤེས་པའི་མངོན་ཤེས། ད་མངོན་ཤེས་ལྔ་དང་ལྡན་པའི་སྟོབས་ཀྱིས་དེ་ཞིང་ཁམས་གཞན་བྱེ་བ་ཁྲག་ཁྲིག་མང་བོ་རྣམས་སྐད་ཅིག་གཅིག་གིས་བགྲོད་ནུས་པ་དང་ནི། དེ་ཐམས་ཅད་གཟིགས་འདུག་ནས། དེ་དག་ན་ཡོད་པའི་དེ་སྒྲ་ཕྲ་རགས་ཐམས་ཅད་ཀྱང་གསན་གྱི་འདུག་ནས། དེ་དག་ན་ཡོད་པའི་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་མཁྱེན་པ་ལ་སོགས་པ་ད་དེ་མོའི་ཡོན་ཏན་དང་ལྡན་པ་ཡིན་ནི་རེད། ད་རུང་ཕྱིའི་སྤྱན་ནི་ལྷའི་སྤྱན། ཤེས་རབ་ཀྱི་སྤྱན། ཆོས་ཀྱི་སྤྱན། སངས་རྒྱས་ཀྱི་སྤྱན་ཡང་རྗེས་མཐུན་པ་ཡོད་ནི། དེ་དེ་ལྟར་སྤྱན་ལྔ་བོ་ཡང་ཀུན་ལ་མངའ་བ་དང་ནི། ད་དེ་མིན་ན་བདག་དང་གཞན་གྱི་འདུ་ཤེས་མེད་ཅིང་རེད། སེམས་ཅན་ཐམས་ཅད་རིས་སུ་མ་ཆད་ནས་བྱམས་སྙིང་རྗེའི་ཐུགས་དང་ལྡན་ནི། དེ་མི་ཟད་པའི་གཟུངས་དང་སྤོབས་པའི་བློ་གྲོས་ཤེས་རབ་ཀྱི་གཏེར་རྒྱ་མཚོ་ཆེན་པོ་དང་འདྲ་བ། བསམ་གཏན་ལ་བརྟན་པ་ཐོབ་ཅིང་ཏིང་ངེ་འཛིན་གྱི་སྒོ་བརྒྱ་ཕྲག་མང་བོ་ཡི་རང་དབང་འབྱོར་སོང་བས། ད་ཀླུ་ཆེན་རི་རབ་དང་འདྲ་བ་ལ་སོགས་པ་ཡོན་ཏན་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པས། དེ་རྒྱུད་ཡོངས་སུ་གང་བ་དང་ལྡན་པའི་ཞིང་ཁམས་དེར་སྐྱེ་བར་ཤོག་གསུངས། རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱུང་། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ལྔ་མཆོད་མེད་ཅིང་བདག་ཏུ་འཛིན་པ་མེད། གང་འདུལ་ཆོ་འཕྲུལ་ལེགས་པར་འཐུལ་ནས་ཀྱང་། ཐམས་ཅད་བསླུ་མེད་ཐེག་ཆེན་ཆོས་ལ་སྤྱོད། བདེ་སྐྱིད་ཀུན་འབྱུང་ཞིང་དུ་སྐྱེ་བར་ཤོག་ཅེས་གསུངས་ན། ད་རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་གསུངས་ན། མགོན་པོ་འོད་དཔག་མེད་ཀྱིས་དེ་སྔར་སློབ་པ་ལམ་གྱི་གནས་སྐབས་ན་རྒྱལ་བ་གཞན་ལས་ཀྱང་ཁྱད་དུ་འཕགས་པའི་ཐུགས་བསྐྱེད་པ་དང་ནི། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་མང་པོར་ཚོགས་བསགས་སྨོན་ལམ་མཛད་པའི་མཐུ་དང་། དེ་ཞིང་དེ་ན་སྐྱེས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཞིང་དེར་སྐྱེ་བའི་རྒྱུ་བཞི་སྒྲུབ་པ་སྔོན་དུ་སོང་བས། དེ་བསོད་ནམས་ཀྱི་སྟོབས་ལས་གྲུབ་སོང་ནས། ད་མ་ཕྱི་རང་བྱུང་གི་གཞལ་ཡས་ཁང་། དེ་བ་གམ་བང་རིམ་གྱི་བརྩེགས་པ་ཅན། ད་བརྒྱད་སྟོང་ཁྲི་འབུམ་དུ་རྒྱན་སྣ་ཚོགས་ཀྱིས་བརྒྱན་བཞག་ནས་མང་བོ་དག་ཡོད་ཅིང་། དེ་ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱུང་གསུངས་ན། ཅི་འདོད་གང་བསམ་གྱི་གོས་རྒྱན་ཡོ་བྱད་སོགས་ཀྱི་ལོངས་སྤྱོད་ཐམས་ཅད་ཀྱང་ད་སེམས་ཀྱིས་བསམ་བཞག་དུས་དེ་འགྲུབ་འགྲོ་ནི་རེད། ཡིད་ལ་དྲན་པ་ཙམ་གྱིས་འབྱུང་ནི་རེད་མ་གཏོགས་ཀྱི། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ་གསུངས་ཡོད། རྩོལ་བའི་སྒྲུབ་པ་ངལ་བ་ཡིད་བརྟན་མི་དགོས་པ་རེད། དགོས་འདོད་ཐམས་ཅད་མ་བསམ་ལྷུན་གྱིས་གྲུབ་པའི་དཔལ་དང་ལྡན་པ། དེ་ང་ཁྱོད་མེད་ཅིང་བདག་ཏུ་འཛིན་པ་མེད་གསུངས་ན། ད་ང་ཟེར་རྒྱུ་གཅེས་འཛིན་ཡེད་རྒྱུ་ཟིག་ཁྱོད་དང་ཁོ་ཟེར་རྒྱུ་ཡལ་བར་དོར་རྒྱུ་ཟིག་མེད་དེ་རེད། དེ་བདག་གཞན་མཉམ་པ་བྱང་ཆུབ་ཀྱི་སེམས་དང་ལྡན་པ་དང་ནི། བདག་དང་བདག་གིར་ལྟ་བའི་བདག་ཏུ་འཛིན་པའང་མེད་པར། དེ་བདག་མེད་སྤྲོས་པ་དང་བྲལ་བའི་དོན་ཇི་ལྟ་བ་བཞིན་དུ་རྟོགས་སོང་བ་ཡིན་པས་ན། ད་ལོངས་སྤྱོད་དང་ཡོ་བྱད་དང་དེ་དེ་བས་ཀྱང་ང་ཡིར་འཛིན་པའི་ཞེན་ཆགས་ཡོད་ནི་མ་རེད། གང་འདོད་མཆོད་སྤྲིན་ལེགས་པར་འདིར་གནས་ཀྱང་གསུངས་ན། ད་བསོད་ནམས་ཀྱི་ཚོགས་སྒྲུབ་པའི་སྐབས་དེ་གང་དང་ཅི་འདོད་པའི་མཆོད་པའི་སྤྲིན་རབ་འབྱམས་ད་བསམ་པ་ཙམ་གྱིས་ལེགས་པར་འདིར་གནས། དེ་ནམ་ཡིན་ན་འབྱུང་ནས། སྐད་ཅིག་རེ་ཡང་ཚོགས་ཆེན་པོ་གསོག་ཐུབ་ནི་རེད། ནམ་མཁའ་མཛོད་ཀྱི་ཡོ་བྱད་ད་ཀུན་ཏུ་བཟང་པོའི་མཆོད་སྤྲིན་འདི་དེ་ཟད་པ་མེད་པ་ཟེར་གསུངས་ནི་རེད་མོ། དེ་དེ་ལྟ་བུ་ལ་ང་གཉིས་པའི་དབང་གིས་དེ་མི་འབྱུང་བ་ཡིན་ནི་རེད། ཐམས་ཅད་བསླུ་མེད་ཐེག་ཆེན་ཆོས་ལ་སྤྱོད་དོ་གསུངས་ན། ད་ཞིང་ཁམས་དེ་ན་དགྲ་འདུལ་གཉེན་སྐྱོང་ཚོང་དང་སོ་ནམ་འཇིག་རྟེན་འཁོར་བའི་བྲེལ་ཟིང་དེ་མེད་ནི་མི་ཚད་གི། ཞི་བའི་མཐར་ལྷུང་ནས་ཉན་རང་འཕུར་བ་ཡང་ཡོད་ནི་མ་རེད། ད་ཉན་ཐོས་དགྲ་བཅོམ་ཐེག་ཆེན་ལ་ཞུགས་པ་དང་ནི། སྐྱེ་བ་གཅིག་གི་ཐོག་བྱང་ཆུབ་སེམས་དཔའ་ཏག་ཏག་གིས་གང་བས་ན། དེ་ཐམས་ཅད་ཀྱིས་བླ་ན་མེད་པའི་ཆོས་ཐེག་པ་ཆེན་པོ་ཤ་སྟག་ལོངས་སྤྱོད་པ་ཡིན་ནི་རེད། དེས་ན་བསམ་གྱིས་མི་ཁྱབ་པའི་འཆི་འཕོ་ལ་སོགས་པ་ཡང་མེད་པས་ན་བདེ་སྐྱིད་ཀུན་འབྱུང་ཞིང་དུ་སྐྱེ་བར་ཤོག་གསུངས་ན། ད་བདེ་སྐྱིད་ཀྱི་ཡོན་ཏན་ཐམས་ཅད་རང་བྱུང་འབད་མེད་ལྷུན་གྲུབ་ཏུ་འབྱུང་བས། དེ་ཞིང་ཁམས་བདེ་བ་ཅན་དེར་སྐྱེ་བར་ཤོག་ཅེས་གསུངས་ནི་རེད། དྲི་ཞིམ་རླུང་གིས་མེ་ཏོག་ཆར་ཆེན་འབེབས། ཤིང་དང་པདྨོ་ཆུ་ཀླུང་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག་ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་ཞེས་གསུངས་ན། ད་བཅུད་དེ་དང་འབྲེལ་བའི་སྣོད་ཀྱི་བཀོད་པ་གཞན་ཡང་། དེ་དྲི་ཞིམ་རླུང་གིས་མེ་ཏོག་ཆར་ཆེན་འབེབས་གསུངས་ན། དྲི་ཞིམ་པོ་ཅན་གྱི་རླུང་ལངས་འོང་དུས་ཀྱི་དེ། ཤིང་ལྗོན་པའི་ཡལ་ག་དང་ལོ་མ་མེ་ཏོག་དང་འབྲེལ་བ་བྱས་པ་ཐམས་ཅད་མགོ་ཡིས་བསྐྱོད་འོང་དུས་དེ་མེ་ཏོག་གི་ཆར་ཆེན་པོ་འབེབས་པའི་ཉམས་དགའ་བ་ཡིན་ནི་རེད། ད་སྔ་དྲོའི་བསྐལ་པ་བབས་དུས་ཕྱོགས་བཞི་ནས་རླུང་འཇམ་པོ་ལངས་ཡོང་ཡིན། དེ་རླུང་དེ་དག་གིས་ད་རིན་པོ་ཆེའི་ཤིང་ལྗོན་པ་ཁ་དོག་བཀྲ་ཞིང་ལྷའི་སྤོས་དྲི་ཞིམ་པོ་ཅན་གྱིས་བསྒོས་པ་དེ་ཚོ། དེ་རླུང་གིས་བསྐྱོད་ཅིང་བསྒུལ་ཡོང་དུས་ལྷའི་མེ་ཏོག་མཛེས་ཤིང་ལྟ་ན་སྡུག་པ་དྲི་ཞིམ་པོ་ཅན་ཏག་ཏག་བབས་ཡིན། མི་གྲངས་བདུན་ཁྲི་ཙམ་དུ་མེ་ཏོག་གིས་ཁྱབ་ཅིང་། དེ་ཁེབས་འགྱུར་བ་དེ་མོ་ཡིན་གསུངས་ནི་རེད། ད་འདིའི་མི་གྲངས་ཟེར་དུས་འུ་ཚོའི་ཞིང་ཁམས་འདིའི་སྔར་ཆད་ཀྱི་མི་གྲངས་ཀྱི་ཉིན་ལུགས་ཚད་ད་བརྩིས་ན་ཆོག་ནི་རེད། དེ་མོ་ཟིག་གོ་དགོས། དེ་ལྟ་བུའི་ས་གཞི་མེ་ཏོག་གིས་ཁྱབ་པ་དེ། དེ་རྐང་བས་འདེགས་འཇོག་བྱས་ན་སོར་བཞི་ཙམ་གྱི་མཐོ་དམན་དུ་འགྱུར་ནི་རེད། དྲི་ཞིམ་གྱི་རླུང་དེ་སྣ་ཕོག་པ་ཙམ་གྱིས། ད་དགེ་སློང་འགོག་པ་ལ་སྙོམས་པར་ཞུགས་པ་བདེ་བས་ཀྱང་མཚོན་དུ་མི་ནུས། དེ་མོའི་སིམ་པ་དང་བདེ་བ་ཆེན་པོ་ཐོབ་ནི་དེ་མོ་ཡིན་ནི་རེད། ད་དེའི་སྔ་དྲོ་དེ་འདས་མ་ཐག་ཏུ་ཡང་མེ་ཏོག་སྔ་མ་རྣམས་རླུང་གིས་གཤགས་སོང་ནས། ད་ཡང་མེ་ཏོག་གསར་བ་ཏག་ཏག་ཡང་སྔར་བཞིན་དུ། དེ་དྲི་ཞིམ་པོའི་རླུང་གིས་འདྲེན་པ་དེ་མོ་ཡིན་ནི་རེད། ད་དེར་གྱི་མེ་ཏོག་གི་ཆར་པ་ཉིན་ལན་གསུམ་མཚན་ལན་གསུམ་འབེབས་སོང་། ཡང་སྔར་བཞིན་དུ་འདྲེན་པ་དེ་མོ་ཡིན་ནི་རེད། དེ་དེར་གྱི་མེ་ཏོག་གི་ཆར་པ་དེ་བབས་དུས་ཀྱི་དེ། ཡང་མེ་ཏོག་གི་ཆར་པ་མི་འབེབས་ནས་བར་བར་དབེན་ཞིང་ས་གཞིའི་ཡོན་ཏན་གྱིས་ཡང་ཉམས་དགའ་བར་གནས་པ་དེ་མོ་ཡིན་ནི་རེད། ཤིང་དང་པདྨོ་ཆུ་ཀླུང་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག་ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་གསུངས་ན། ད་དཔག་བསམ་གྱི་ཤིང་ལྗོན་པ་དེ་ནི། དེ་ཤིན་ཏུ་མཛེས་ཤིང་ཡིད་དུ་འོང་བའི་མེ་ཏོག་པདྨོ། དེ་འཕྲོ་ཡན་ལག་བརྒྱད་ལྡན་གྱི་ཆུ་ཀླུང་ཉམས་དགའ་བ་ཐམས་ཅད་ལས། དེ་གང་ལ་གང་འདོད་ཀྱི་ཡིད་དུ་འོང་བའི་གཟུགས་མཛེས་མོ་སྒྲ་སྙན་མོ་དྲི་ཞིམ་པོ་རོ་མངར་བ་རེག་བྱ་འཇམ་པ་ལ་སོགས་པ། དེ་ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྣམས་དུས་རྟག་ཏུ་འབྱུང་བ་ཡིན་ནི་རེད། བུད་མེད་མེད་ཅིང་སྤྲུལ་པའི་ལྷ་མོའི་ཚོགས། མཆོད་པའི་ལྷ་མོ་དུ་མས་རྟག་ཏུ་མཆོད་གསུངས་ཏེ། ད་ཞིང་ཁམས་དེ་ན་སྔར་བཤད་པ་ལྟར་གྱི་ཐ་མལ་མ་དག་པའི་བུད་མེད་མེད་ཅིང་། དེ་སངས་རྒྱས་ཀྱི་སྤྲུལ་པའི་ལྷའི་བུ་དང་བུ་མོའི་ཚོགས་དང་མཆོད་པའི་ལྷ་མོ་དུ་མ་གསུངས་ན། ད་མཆོད་པའི་ལྷ་མོ་བརྒྱད་དང་16་དང་7000ལ་སོགས་པའི་གང་ཟག་རེ་རེ་ལ་ཡང་རྟག་ཏུ་མཆོད་པ་སྣ་ཚོགས་ཀྱིས་མཆོད་པ་དེ་མོ་ཡིན་ནི་རེད། དེ་འདུག་པར་འདོད་ཚེ་རིན་ཆེན་གཞལ་ཡས་ཁང་། ཉེ་བར་འདོད་ཚེ་རིན་ཆེན་ཁྲི་བཟང་དང་། དུར་རྫབ་དུ་མའི་མལ་སྟན་དངོས་དང་བཅས་ཞེས་གསུངས་ཏེ། ད་འདུག་པར་འདོད་ཚེ་རིན་ཆེན་གཞལ་ཡས་ཁང་གསུངས་ན། འགྲོ་བར་མི་འདོད་ཡི་སྟན་ལ་འདུག་འདུག་དགོས་བསམ་ནས་ཚེ། དེ་རིན་པོ་ཆེའི་གཞལ་ཡས་ཀྱི་ནང་འདོད་དགུའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ལ་དབང་བསྒྱུར་ཡི། དམ་པའི་ཆོས་ཀྱི་དགའ་སྟོན་གྱིས་དེ་དུས་འདའ་བ་དེ་མོ་ཡིན་ནི་རེད། ཉལ་བར་འདོད་ཚེ་རིན་ཆེན་ཁྲི་བཟང་དང་གསུངས་ཡོད། ཡང་འདུག་པར་མི་འདོད་ཡི་ཉལ་བར་འདོད་པའི་ཚེ་ན། ཉལ་ཞིང་འཁྲིད་པར་འདོད་པའི་ཚེ་ན། ཡང་རིན་པོ་ཆེའི་མལ་སྟན་དངོས་དང་བཅས་པ་དེ་དེ་མོ་འབྱུང་ནས། དུར་རྫབ་སྣ་ཚོགས་པ་ལས་གྲུབ་པའི་མལ་གདན་འཇམ་པོ་དངོས་དང་བཅས་པ་དེ་མོ་ཡོད་ནས། ད་རིན་ཐང་བྲལ་བ་ཉམས་དགའ་བ་དེ་མོ་ཡོན་ཏན་ཅན་ཡིན་ནི་རེད། ཤ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་ཚེ་སྙན་པར་ཆོས་སྒྲ་སྒྲོག་མི་འདོད་ཚེ་ན་རྣ་བར་སྒྲ་མི་གྲག་བདུད་རྩིའི་རྫིང་དང་ཆུ་ཀླུང་དེ་རྣམས་ཀྱང་། དྲོ་གྲང་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་ཤིང་དེར་ཤེས་པར་ཤོག་ཅེས་གསུངས་ན། ཤ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་ཚེ་སྙན་པར་ཆོས་སྒྲ་སྒྲོག་གསུངས་དུས། དེ་སྤྲུལ་པའི་ཤ་ཐབས་མཛེས་ནི་འདྲ་འདྲ་ཀ་རན་ཏ་ཀ་ལ་སོགས་པའི་སྐད་སྙན་གདངས་ཀྱི་འགྱུར་ཁུག་ཅན་འདི་ནི། ལྗོན་ཤིང་རླུང་གིས་བསྐུལ་བའི་སྒྲ་དབྱངས་སྙན་པོ། གཞན་ཡང་ཆུ་ཀླུང་དར་གྱིས་འབབ་པའི་འཇམ་དར་གྱི་སྒྲ་རེད། ལྷའི་རོལ་མོ་ལ་སོགས་སྒྲ་སྐད་སྙན་པ་ཐམས་ཅད་པོ་དེ། དེ་ཐོས་པར་འདོད་ཚེ་སྙན་པའི་ཆོས་སྒྲ་སྒྲོག་གསུངས་དང་། སྙན་དགོས་བསམ་པས་ཐོས་པར་འདོད་པའི་ཚེ་ན། དེ་ཐོས་རྒྱུ་དེ། དེ་ཡང་ཐོས་རྒྱུ་དེ་ཡང་དཀོན་མཆོག་གསུམ་དང་ས་བཅུ་ཕར་ཕྱིན་དྲུག་ལ་སོགས་པའི་ཆོས་སྒྲ་སྒྲོག་ཡིན། དེ་གདངས་སྙན་པོ་དང་དབྱངས་སྙན་པོའི་ཚུལ་གྱིས་གྲགས་ཡིན། ཆོས་ཀྱི་དོན་དེ་དག་རྗེས་སུ་དྲན་པ་དང་མི་འབྲལ་བར་ཡོང་གི། ཡང་མི་འདོད་ཚེ་ན་རྣ་བར་སྒྲ་མི་གྲག་ཟེར་ཏེ་ཡང་ཉན་མི་བསམ་ནས་ཐོས་ཚར། དེ་གལ་ཏེ་ཡང་ཅིག་ནང་དུ་ཡང་དག་འཇོག་གི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ལྟ་བུའི་ཚེ། དེ་ཕྱིའི་སྒྲ་ཉན་པར་མི་འདོད་པའི་གནས་སྐབས་འདྲ་འདྲ་བྱུང་ན་རྣ་བར་སྒྲ་མི་གྲག་པར་དེ་དབེན་ཞིང་འཇམ་ཐིང་ངེར་གནས་པ་དེ་མོ་ཡོད་ནི་རེད། བདུད་རྩིའི་རྫིང་དང་ཆུ་ཀླུང་དེ་རྣམས་ཀྱང་། དྲོ་གྲང་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་ཤིང་དེར་ཤེས་པར་ཤོག་གསུངས་ན། ད་དེ་བཞིན་དུ་བདུད་རྩིའི་ཆར་རྒྱུན་འཕྱུར་བའི་རྫིང་བུ་དང་ནི་ཆུ་ཀླུང་དར་གྱིས་འབབ་པའི་འགྲོ་བ་དེ་ཚོ། དེ་དྲོ་བར་འདོད་ན་ནི་དྲོན་པོ་ཡིན་ནི་རེད། གྲང་ཞིང་བསིལ་བར་འདོད་ན་ནི་དེ་ལྟར་དུ་ཡང་བསིལ་བར་འགྱུར་ནི། ཁྲུས་ཀྱི་རྫིང་བུ་དེ་ཚོ་ཡིས། དེ་ལུས་པོ་ནུབ་ཙམ་པ་དང་ནི་ཕྱེད་ནུབ་པ་ལ་སོགས་པ་ད་ཆེ་ཆུང་དེ་རང་གིས་གང་འདོད་པ་ལྟར་དུ་དེ་དག་ཀྱང་དེ་ལ་དེ་ལྟར་དུ་ཅི་བསམ་པ་ཐམས་ཅད་འགྲུབ་ནི་རེད། དེ་ཅི་བསམ་ཐམས་ཅད་གང་འདོད་ཡིད་བཞིན་དུ་འགྲུབ་པའི་ཞིང་ཁམས་དེར་སྐྱེ་བར་ཤོག་ཅེས་གསུངས། ད་ལྟ་ཡན་ཆད་ཀྱི་བདེ་བ་ཅན་གྱི་ཞིང་ཁམས་ཀྱི་སྣོད་བཅུད་ཀྱི་ཡོན་ཏན་དང་བཀོད་པའི་སྐོར་དུ་བཤད་དེ། ད་ནི་ཞིང་གི་གཙོ་བོའི་ཡོན་ཏན། ཞིང་གི་གཙོ་བོ་མགོན་པོ་འོད་དཔག་མེད་ཀྱི་ཡོན་ཏན་དང་། དེ་འཁོར་རྣམ་པ་གཉིས་ཀྱི་ཡོན་ཏན་ལ་སོགས་པ་ཡིད་ལ་བྱས་ཏེ་དེའི་ཞབས་འབྲིང་དང་བསྟན་པ་འཛིན་པ་ལ་སོགས་པ་ལ་སྨོན་ལམ་འདེབས་ནི་རེད། ཞིང་དེར་རྫོགས་སངས་རྒྱས་འོད་དཔག་མེད། བསྐལ་པ་གྲངས་མེད་མྱ་ངན་མི་འདའ་བཞུགས། དེ་སྲིད་དེའི་ཞབས་འབྲིང་བྱེད་པར་ཤོག་ཅེས་གསུངས་ཏེ། ད་ཞིང་ཁམས་དེ་ན་ད་ལྟ་དངོས་སུ་བཞུགས་པའི་རྫོགས་སངས་རྒྱས་མགོན་པོ་འོད་དཔག་མེད་པའི་སྐུ་ཚེ་ནི་དེ་དཔག་ཏུ་མེད་པ་ཡིན་པས་ན་ཚད་བཟུང་དུ་མེད་པ་ཟིག་ཡིན་ནི་རེད། སངས་རྒྱས་འོད་དཔག་མེད་བསྐལ་པ་གྲངས་མེད་དུ་མྱ་ངན་ལས་མི་འདའ་ཡི་བཞུགས་པ། ད་ལྟ་ཇི་ལྟར་བཞུགས་ཚེ་དེ་སྲིད་ཀྱི་བར་དུ་བདག་གིས་སངས་རྒྱས་དེའི་ཞབས་འབྲིང་དང་སངས་རྒྱས་དེ་ལ་བསྙེན་བཀུར་བྱེད་པར་ཤོག་གསུངས་ནི་རེད། ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བསྟན་པ་གནས་པའི་ཚེ། རྒྱལ་ཚབ་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡུན་ལ་དམ་ཆོས་འཛིན་པར་ཤོག་ཅེས་གསུངས་ན། ད་སངས་རྒྱས་ཆོས་ཀྱི་སྐུ་ཡི་སྐྱེ་འཆི་བགྲེས་རྒུད་མི་མངའ་ན་ཡང་། ཞིང་ཁམས་དེ་མཆོག་གི་སྤྲུལ་པའི་སྐུའི་ཞིང་ཁམས་ཡིན་ནི་སྟབས་ཀྱིས། དེ་ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས་སོང་ན། ནམ་ཞིག་སངས་རྒྱས་འོད་དཔག་མེད་དེ་གཟུགས་ཀྱི་ཆོས་དབྱིངས་སུ་ཐིམ་པའི་ཆོས་སྐུ་ཞི་བའི་དབྱིངས་སུ་གཤེགས་པའི་ཚུལ་བསྟན་ནས། དེ་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་སྙེད་ཀྱི་བར་སངས་རྒྱས་དེའི་ལུང་རྟོགས་ཀྱི་བསྟན་པ་གནས་པ་དེའི་ཚེ་ན། འོད་དཔག་མེད་ཀྱི་རྒྱལ་ཚབ་དེ་སྤྱན་རས་གཟིགས་ཡིན་པས་ན། ད་བདག་སོགས་སེམས་ཅན་ཐམས་ཅད་དེ་ལ་སྐྱེ་ཚད་ཐམས་ཅད་དུ་རྒྱལ་ཚབ་སྤྱན་རས་གཟིགས་དེ་དང་མི་འབྲལ་ཞིང་། དེའི་བསྟན་པ་གནས་པ་དེ་ཡི་ཡུན་དུ་དུས་ཚོད་དུ་ལུང་རྟོགས་དམ་པའི་ཆོས་ཀྱི་མཛོད་འཛིན་ཅིང་། དེ་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་བྱེད་ནུས་པར་ཤོག་གསུངས་ནི་རེད། དྲོད་ལ་དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས་ནས། སངས་རྒྱས་འོད་ཟེར་ཀུན་ནས་འཕགས་པ་ཡི། དཔལ་བརྩེགས་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཞལ་ཏུ་མཆོད་ཅིང་དམ་ཆོས་ཉན་པར་ཤོག་ཅེས་གསུངས། ད་དེ་ལྟ་བུའི་མགོན་པོ་འོད་དཔག་མེད་སྐུ་དངོས་པོའི་བསྟན་པའི་གནས་ཡུན་རྫོགས་པའི་ཚེ་ན། དེ་དྲོད་ལ་དམ་ཆོས་ནུབ་པའི་ཐོ་རངས་ལ་གསུངས་ན། དྲོད་ལ་བསྟན་པ་དམ་པའི་ཆོས་དེ་ནུབ་པའི་ཐོ་རངས་ལ་བབ་པའི་སྐབས། དེ་སྤྱན་རས་གཟིགས་དེ་མངོན་པར་རྫོགས་པར་སངས་རྒྱས་ནས། དེ་སྤྱན་རས་གཟིགས་མངོན་པར་རྫོགས་པར་སངས་རྒྱས་ནས་མཚན་དེ་འོད་ཟེར་ཀུན་ནས་འཕགས་པ་ཡི། དཔལ་བརྩེགས་ཀྱི་རྒྱལ་པོ་ཞེས་བྱ་བར་གྱུར་ཚེ་ན། དེ་དེའི་ཞལ་ལ་ལྟ་ཞིང་མཆོད་པས་མཆོད་ཅིང་དམ་ཆོས་ཉན་ཡིས་བསྟན་པ་ཡོངས་སུ་འཛིན་ནུས་པར་ཤོག་ཅེས་གསུངས་ནི་རེད། སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་ནི། འབུམ་ཕྲག་96བཞུགས་པའི་ཚེ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་བརྗེད་གཟུངས་ཀྱི་དམ་ཆོས་འཛིན་པར་ཤོག་ཅེས་གསུངས། ད་སངས་རྒྱས་འོད་ཟེར་ཀུན་ནས་འཕགས་པའི་དཔལ་བརྩེགས་ཀྱི་རྒྱལ་པོ་དེའི་སྐུ་ཚེའི་ཚད་ཀྱང་དེ་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་96བཞུགས་པ་ཡིན་ནི་རེད། དེའི་ཚེ་བདག་གིས་ཀྱང་དུས་རྟག་ཏུ་ཞབས་འབྲིང་བྱེད་པ་དང་ནི། བསྙེན་བཀུར་དང་མཆོད་པ་བྱེད་པ་དང་ནི། དེ་མི་བརྗེད་པའི་གཟུངས་ཀྱིས་དེས་གསུངས་པའི་དམ་ཆོས་ཚིག་གཅིག་ཀྱང་མ་ལུས་པར་འཛིན་ནུས་པར་ཤོག་ཅེས་གསུངས། ད་དེ་ལྟ་བུའི་མི་བརྗེད་པའི་གཟུངས་ཐོབ་པ་དེ་ད་ལྟ་ནས་ད་གཞན་གྱིས་ཆོས་འཆད་པ་ཡི་བར་ཆད་མི་བྱེད་ནས་ཐོབ་པ། མཐུན་རྐྱེན་གང་ཐུབ་ཐུབ་སྒྲུབ། བདེ་སྨོན་མཛད་ཚིག་བདུན་ལ་སོགས་པ་གསུང་རབ་ཀྱི་ཚིག་རེ་ཡན་ཆད་བློ་བཟུང་ཆེད་དུ་ཡིན་ན། དེ་མ་འོངས་པར་མི་བརྗེད་པའི་གཟུངས་ཐོབ་རྒྱུའི་ཕན་ཐོགས་ཆེན་པོ་ཡོད་ནི་རེད། མྱ་ངན་འདས་ནས་དེ་ཡི་བསྟན་པ་ནི། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག་འབུམ་ཕྲག་གསུམ་ནས་དེ་ཚེ་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག་ཅེས་གསུངས་ན། མྱ་ངན་འདས་ནས་དེ་ཡི་བསྟན་པ་ནི་གསུངས་ན། སངས་རྒྱས་དེ་ཡང་སྐུ་མྱ་ངན་ལས་འདས་ཚུལ་བསྟན་ནས། དེའི་བསྟན་པའི་གནས་ཚུལ་ནི་བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག་དེ་བྱེ་བ་ཕྲག་འབུམ་ཕྲག་གསུམ་གསུངས་ནི་རེད། ད་དེ་མོ་ཟིག་གི་གནས་ཚུལ་ཡང་བདག་གིས་དམ་པའི་ཆོས་འཛིན་ཅིང་། དེ་རྒྱལ་ཚབ་མཐུ་ཆེན་ཐོབ་དང་ཡང་རྟག་ཏུ་མི་འབྲལ་བར་ཤོག་ཅེས་གསུངས་ཡིན་སྨོན་པ་མཛད། དེ་ནས་མཐུ་ཆེན་ཐོབ་སྟེ་སངས་རྒྱས་ནས། དེ་བཞིན་གཤེགས་པ་རབ་ཏུ་བརྟན་པ་ནི། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་འགྱུར། སྐུ་ཚེ་བརྟན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡི་རྟག་ཏུ་ཞབས་འབྲིང་བྱེད། མཆོད་པས་མཆོད་ཅིང་དམ་ཆོས་ཀུན་འཛིན་ཤོག་ཅེས་གསུངས། ད་དེ་ནས་ནམ་ཞིག་མཐུ་ཆེན་ཐོབ་དེ་ཉིད་ཡང་སངས་རྒྱས་ནས། དེ་བཞིན་གཤེགས་པ་ད་རབ་ཏུ་བརྟན་པ་ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོ་ཡིན་འགྱུར་འགྱོ་ནི་རེད། དེ་སངས་རྒྱས་དེའི་སྐུ་ཚེའི་ཚད་དང་ནི་བསྟན་པའི་གནས་ཚུལ་ཚང་མ་སྤྱན་རས་གཟིགས་དང་ཡུན་མཉམ་པ་ཡིན་ནི་རེད། དེ་སངས་རྒྱས་དེ་ཡི་ཡུན་ལ་ཡང་བདག་གིས་རྟག་ཏུ་ཞབས་འབྲིང་བྱེད་པ་དང་ནི། མཆོད་པའི་ཚོགས་དུ་མས་རྟག་ཏུ་མཆོད་ཅིང་། བསྟན་པའི་དམ་པའི་ཆོས་ཀུན་འཛིན་ནུས་པར་ཤོག་གསུངས། ད་དེའི་མཚམས་ཀྱི་མཐར་ཐུག་རང་ཉིད་ཀྱང་སེམས་ཅན་གྱི་དོན་དུ་སངས་རྒྱས་པར་སྨོན་པ་རེད། དེ་ནས་བདག་གི་ཚེ་དེ་རྗེས་མ་ཐག་ཞིང་ཁམས་དེ་ཡང་དག་ཞིང་གཞན་དུ་བླ་མེད་རྫོགས་སངས་རྒྱས་ཐོབ་པར་ཤོག་ཅེས་གསུངས་ན། དེ་ནས་བདག་ཉིད་ཀྱང་ཞིང་དེར་གནས་པའི་ཚད་རྫོགས་ནས། ད་ཚེ་དེ་རྗེས་མ་ཐག་ཏུ་ དེ་བསོད་ནམས་འདི་ཡིས་ཞིག་ཚོགས་གཉིས་སྔར་ནས་རྫོགས་ཟིན་པ་ཡིན་པས་ན་ཞིང་ཁམས་བདེ་བ་ཅན་དེ་ཉིད་དུ་སངས་རྒྱས་པའམ། ཡང་ན་དག་པའི་ཞིང་ཁམས་གཞན་ཞིག་སངས་རྒྱས་ན་ཡང་རུང་ནི་རེད། མདོར་ན་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅེས་གསུངས། རྫོགས་སངས་རྒྱས་ནས་ཚེ་དཔག་མེད་པ་དེར་མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ། སྤྲུལ་པ་གྲངས་མེད་འགྲོ་བ་འདྲེན་པ་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད་ཤོག་ཅེས་གསུངས་ནས། ད་རྫོགས་སངས་རྒྱས་ནས་ཚེ་དཔག་མེད་པ་དེར་སོང་ན་བདག་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡང་། དེ་མགོན་པོ་ཚེ་དཔག་མེད་པ་ཇི་ལྟ་བ་བཞིན་དུ། མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ་སོང་ན་སངས་རྒྱས་འོད་དཔག་མེད་ལྟར་དུ་མཚན་ཐོས་པ་ཙམ་གྱིས་ཀྱང་། དེ་འགྲོ་བ་ཀུན་གྱི་རྒྱུད་སྨིན་ཅིང་གྲོལ་ནུས་པའི་ཡོན་ཏན་དང་ཡེ་ཤེས་བསམ་གྱིས་མི་ཁྱབ་པ་དང་། སྤྲུལ་པ་གྲངས་མེད་དཔག་ཏུ་མེད་པ་ཕྱོགས་བཅུ་དུས་གསུམ་ཀུན་ཏུ་འགྱེད་ནས། དེ་འགྲོ་བའི་དེད་དཔོན་དུ་འགྱུར་བར་ཤོག་ཅེས་གསུངས་ནི་རེད། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད་ཤོག་གསུངས་ཏེ། ད་དེ་ལྟ་བུའི་ཐུགས་རྗེ་དང་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་རེད། མི་ཟད་རྒྱན་གྱི་འཁོར་ལོའི་བདག་ཉིད་དུ་འབད་ཅིང་རྩོལ་བ་མི་དགོས་པར། དེ་རྟག་ཁྱབ་ལྷུན་གྱིས་གྲུབ་ཚུལ་གྱིས། ད་འགྲོ་དོན་དཔག་ཏུ་མེད་པ་བྱེད་ནུས་པར་ཤོག་ཅེས་གསུངས། ད་ནི་སངས་རྒྱས་ཀྱི་མཚན་བཟང་པོའི་ཕན་ཡོན་བཤད་པའི་སྒོ་ནས་ད་མཇུག་བསྡུ་བ་རེད། དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་ཀྱི་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་བཅོམ་ལྡན་འདས་གསུངས། ད་དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་གསུངས་ན་དེ་བཞིན་གཤེགས་པ་འོད་དཔག་མེད་ཀྱི། དེ་སྐུ་ཚེའི་ཡོན་ཏན་ཚད་མེད་པ་སྔར་བཤད་པ་ལྟར་དང་། བསྐལ་པ་གྲངས་མེད་མང་པོ་ཡི་བསོད་ནམས་འདི་ཡིས་ཞིག་ཚོགས་གཉིས་རྒྱ་མཚོ་ལྟ་བུ་བསགས་པས། དེ་རྒྱུ་ཚོགས་གཉིས་ཀྱི་ཡོན་ཏན་ཚད་མེད་པ་དང་ནི་འབྲས་བུ་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ། དེ་སྤངས་རྟོགས་ཀྱི་ཡོན་ཏན་རྒྱ་མཚོ་ལྟར་ཚད་མེད་པ་དང་ནི་ཀུན་མཐོང་ན་མི་མཐུན་པ་མེད་པ། དེ་བསོད་ནམས་ཆེན་པོའི་དཔལ་དང་། ད་གཞན་གྱིས་མི་ནོན་པ་ཡིན་པས་ན་འགྲོ་བ་ལྷ་དང་བཅས་པའི་སྤྱོད་ཡུལ་ལས་འདས་པ། དེ་གཟི་བརྗིད་ཚད་མེད་པ་ལ་སོགས་པ་གཟུགས་ཀྱི་ཡོན་ཏན་ཏེ་སྐུ་བཞི་སྐུ་ལྔ་ལྷུན་གྱིས་གྲུབ་པའི་ཡོན་ཏན་ཚད་མེད་པ་རྣམས་ལ། དེ་དད་པ་རྩེ་གཅིག་གི་སྒོ་ནས་རྗེས་སུ་དྲན་ནས། དེ་མཚན་འཛིན་དགོས་ནི་རེད། ད་ཆོས་ཀྱི་སྣང་བ་མཐའ་ཡས། དེ་འོད་དཔག་མེད་ཚེ་དང་ཡེ་ཤེས་དཔག་མེད་བཅོམ་ལྡན་འདས་གསུངས་ན། ད་མཚན་བརྗོད་པའི་གནས་སྐབས་མཚན་གྱི་རྣམ་གྲངས་གང་ལྟར་སོགས་ཡང་ཆོག་ནི་རེད། ཆོས་ཀྱི་སྣང་བ་མཐའ་ཡས་ཞུས་ན་ཆོག་ནི་རེད། འོད་དཔག་མེད་ཚེ་དང་ཡེ་ཤེས་དཔག་མེད་བཅོམ་ལྡན་འདས་སོགས་གང་སོགས་བཞག་ན་ཡང་། དེ་སྐུ་གསུམ་སྐུ་བཞི་སྐུ་ལྔ་འདུས་པའི་བདག་ཉིད་རྒྱལ་བ་འོད་སྣང་མཐའ་ཡས་ཚེ་དང་དཔག་ཏུ་མེད་པ་དེ་ཉིད་ཡིན་ནི་རེད། གང་ཞིག་ཁྱེད་ཀྱི་མཚན་ནི་སུས་འཛིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། མེ་ཤིང་ཐོག་མཚུངས་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་ཐུབ་པར་སྐྱོབ་པར་ཐུབ་པའི།